ཧ་ལོ། ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ང་དེ་རིང་ག་པ་ལ་འགྲོ་ཡིན་ལབ་ན་ཨ་ནི། ད་ང་ཚོ་བརྒྱ་དཔོན་རྙིང་པ་ལ་ཡ་ད་thank you ལབ་ཡ་དང་ཨ་ནི་བརྒྱ་དཔོན་གསར་པ་ལ་ཡ་welcome བྱེད་དུས་ཨ་ནི་farewell party ཆུང་ཆུང་ཅིག་བཞག་ཡོད་རེད། ཨ་ནི་འདི་ལ་འགྲོ་ཡིན་ར། ད་ང་བརྒྱ་དཔོན་གྱི་ཊརན་ཚང་ཚར་སོང་། ལོ་གཉིས་བརྒྱ་དཔོན་བྱས་ཡིན་ར། ད་ངེད་ཀྱི་ཊརན་ཚང་ར། ད་ད་ལྟ་བརྒྱ་དཔོན་གསར་པ་ཡོད་རེད། ཨ་ནི་འདི་གི་farewell party ཆུང་ཆུང་ཅིག་བཞག་ཡོད་ར། ཨ་ནི་འདི་ལ་འགྲོ་ཡིན། ལགས་སེ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ན་སེམས་སི་རོ་ན། ཨོ་ད་ང་ཚོ་ཚང་མ་འདི་ཨ་ཅག་སྐྱིད་པ་གི་སྟེང་ལ་འཛོམས་ཡོད་རེད། བརྒྱ་དཔོན་རྙིང་པ་དང་བརྒྱ་དཔོན་གསར་པ་འདི་དེ་ང་ཚོ་ཟུར་ལ་ང་ཚོ་ལས་ཁུངས་ནས་ཨ་ནི་ཅིག་གི་མཛད་སྒོ་ཆུང་ཆུང་ཅིག་ཡོད་ནི་ར། ཆུང་ཆུང་ཅིག་ཨ་ནི་dinner ཅིག་ང་ཚོ་ཡི་གོ་སྒྲིག་ཞུ་ཡ་དེ་ནང་འདི་ད་ད་རིང་གཏན་འཁེལ་ཆགས་བྱས། ད་རིང་དགོང་དག་ཨ་ནི་ང་ཚོའི་ཁ་སང་ཞུ་བ་ནང་བཞིན་གྱི་ཨ་ནི་གལ་ཆེ་དོན་ཆེ་བརྩིས་བྱས་ཚང་མ་ཕེབས་འདུག་ར་ལ། ལས་ཤོག་དང་པོ་བརྒྱ་དཔོན་དེ་ཅིག་དཀའ་ངལ་ཅིག་འཕྲད་བྱས་ཨ་ནི་མར་ཕྱིན་ཟེར་ལ། འོ་དེ་གི་ཨ་ནི་ཁོ་རང་བསྡད་མི་འདུག་གཞན་པ་ཚང་ཆ་ཚང་ཅིག་འཛོམས་འདུག་ལ་དེ་ལ། ཨ་ནི་དེ་ཁ་སང་ང་ཚོ་གི་ད་འདི་ལ་གལ་ཆེ་དོན་ཆེ་བརྩིས་བྱས་ཕེབས་རོགས་བྱས་ནས་ང་ཚོ་ལས་ཁུངས་ཀྱི་ཨ་ནི་ཉི་མ་ནས་འདི་བཏང་བ་ལུགས་སྲོལ་ཡོད་མ་རེད། ང་དེ་བསྡད་དེ་བསྡད་ལ་ལོ་གཉིས་དང་། འོ་དེ་གི་འདི་བཏང་བ་ལུགས་སྲོལ་མི་འདུག་བརྒྱ་དཔོན་རྙིང་པ་ལ་farewell བྱས། བརྒྱ་དཔོན་གསར་པ་ལ་ཨ་ནི་welcome ཡོད་ར་ལ། འོ་དེ་ཨ་ནི་ད་ལྟ་འདི་བཏང་དགོས་པ་དེ་བརྗོད་པ་རྒྱུ་མཚན་གཙོ་བོ་དེ་ག་རེ་ན། ད་བརྒྱ་དཔོན་རྙིང་པ་ལོ་གཉིས་འགན་འཁྱེར་རེད། ཨ་ནི་མི་མང་གིས་བཀུར་བྱས། ཨ་ནི་འོས་འདེམས་བྱས་བྱས་མང་མོས་ཀྱིས། ཨ་ནི་ལོ་གཉིས་ལ་ལས་ཀ་བསྐུར་བ་ཚང་མ་ལས་ཁུངས་ཀྱིས་ཨ་ནི་ཧུར་ཐག་འབད་ཐག་བྱས་རེད། ད་འགན་ཡག་པོ་འཁྱེར་རེད། ཨ་ནི་ག་རེ་སྤྲད་པ་དེ། ལས་ཁུངས་ཀྱིས་ག་རེ་སྤྲད་པ་དེ་ཁོ་རང་ཚོ་གི་འཇོན་ཚོད་དཔག་ཚོད། ཡག་ཐག་ཆོད་བྱས་ཟེར་བ་ལས་ཁུངས་ངོས་ནས་ཐུགས་རྗེ་གནང་ཞུ་ཡ་ར། ལས་ཁུངས་ཀྱི་ཚབ་ཞུས་བྱས་ར་ལ་ཡག་ཤོས་རྙིང་པ། བརྒྱ་དཔོན་རྙིང་པ་ལ་ར། ཨ་ནི་ད་ང་ཚོ་བརྒྱ་དཔོན་གསར་པ་བདམས་རེད། 2025་ནས་27། ཨ་ནི་འོན་ཏེ་ད་ང་ཚོ་གི་ལོ་གཉིས་རིང་ག་ལ་ང་ཚོ་དུས་ཚོད་བཏང་དགོས་རེད། ཤི་དགོས་རེད། ང་ད་ཞེ་པོ་ཞིག་ལ་ང་ད་ཡིན་ནས། ད་ཡིན་ནས་སྐུ་ངོ་ཡོད་རེད། ད་དྲུང་ཡིག་གསར་པ་ཚུར་ལེན་ན་རྗེས་མ་ར། ཨ་ནི་ང་ནི་མགྱོགས་པོ་ཕེབས་འགྲོ་གི་ར། འོ་དེ་གི་ཨ་ནི་སུ་སླེབས་ཡོད་མེད་ང་བསྡད་ཀྱི་ཡོད་མེད་ལ་མ་ལྟ་བ་རེད། ནི་ཁྱེད་རྣམ་པ་གི་ལས་ཁུངས་ན་གསར་པ་ཡིན་ད་ལས་ཁུངས་ཀྱི་ད་ག་རེ་འགན་སྤྲད་པ་ནི་རེད། ལས་འགན་ག་རེ་སྤྲད་པ་ནི་སོ་སོ་གི་འབད་བརྩོན་བྱེད་ཡ་གལ་ཆེན་པོ་རེད་ལ། སོ་སོ་གི་ད་འགྲུབ་མ་འགྲུབ་ལ་ད་ཁ་ཁ་རེད་ལ། འོ་དེ་སོ་སོ་ངོས་ནས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་ཞུ་ཡ་རེད་ལ། ཨ་ནི་བརྒྱ་དཔོན་གསར་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་བརྒྱ་དཔོན་དང་པོ་གསར་པ་ལ་ང་ཚོ་གི་ཇི་ལྟར་ཕུལ་ཡ་རེད་ལ། ཨ་ནི་ས་གནས་འཐུས་ཚོགས་ཚོགས་གཙོ་ལ་ཨ་ནི་འདི་ཁ་བཏགས་ཅིག་འདི་བྱེད་ད་ནི། བརྒྱ་དཔོན་གསར་པ། གསར་པ་ལ། གསར་པ་རེ་རེ་ཕེབས་ཤོག་ང་ཚོ་ལས་ཁུངས་ངོས་ནས་ཇི་ལྟར་ཅིག་ཁ་ཚིག་བྱུང་བ་སོགས་ལ་ད་རིང་ང་ཚོ་གི་ཕུལ་ཞུ། བརྒྱ་དཔོན་གསར་པ་རེད། ཇི་ལྟར་ཕེབས། ཕེབས་ཤོག་དང་པོ་བརྒྱ་དཔོན། དང་པོ་བརྒྱ་དཔོན། ཕེབས་ཤོག་གཉིས་པ། བརྒྱ་ཤོག་གཉིས་པ་བརྒྱ་དཔོན་གསར་པ། བརྒྱ་དཔོན་གསར་པ། བརྒྱ་ཤོག་གསུམ་པ་བརྒྱ་དཔོན་གསར་པ། བརྒྱ་ཤོག་བཞི་པ་བརྒྱ་དཔོན། བརྒྱ་ཤོག་ལྔ་བརྒྱ་དཔོན་གསར་པ། བརྒྱ་ཤོག་དྲུག་པ། བརྒྱ་ཤོག་དྲུག་པ་བརྒྱ་དཔོན་གསར་པ། བརྒྱ་ཤོག་བདུན་པ་བརྒྱ་དཔོན་གསར་པ། ཨ་ནི་དེ་རྗེས་དེ་ལ་ཨ་ད་བརྒྱ་དཔོན་གཉིས་པ། ཨ་ནི་ད་བརྒྱ་ཤོག་དང་པོ་བརྒྱ་དཔོན་ཨ་རྒྱ་ཚུལ་ཁྲིམས་མི་འདུག་ར་ལ། ཕྱི་ལོགས་ཕེབས་འདུག་ལ། ཨ་ནི་བརྒྱ་ཤོག་གཉིས་པ་ནས་འགོ་བཙུགས། གཉིས་པ་ཕེབས་ཤོག་བརྒྱ་དཔོན་རྙིང་པ། རྙིང་པ། ཨ་ནི་དེ་རང་བདེན་ཚོགས་ཆུང་ལ་དེ་ཞུ་ཡིན། རང་བདེན་ཚོགས་ཆུང་གསུམ་ཚོགས་གཙོ་ལ་ཕེབས། ང་གསུམ་པ་བརྒྱ་དཔོན། གསུམ་པ་བརྒྱ་དཔོན། ང་ཚོ་བཞི་པ། བརྒྱ་ཤོག་ལྔ་པ། བརྒྱ་ཤོག་ལྔ་པ། བརྒྱ་ཤོག་དྲུག་པ། བརྒྱ་ཤོག་བདུན་པ། ཐུགས་རྗེ་གནང་། ཨ་ནི་མང་པོ་བྱུང་མེད་ར། ང་ཡི་གི་དེ་འདྲའི་རྒྱུན་རིང་པོ། ཨ་ནི་ང་ཚོ་གི་farewell སྟབས་བདེ་ཅིག་འདུག་སེ་གོ་སྒྲིག་ཞུས་ཡོད་རེད། ད་སྤྱིར་བཏང་གི་ད་ཞལ་ལག་གྲ་རྒྱས་པོ་དེ་འདྲ་ད་གས་དགོས་བྱུང་མ་སོང་། དེ་ལ་ཡིན་པ་ནི་ལ་ད་རྣམ་པ་ཚོ་ལ་གསར་པ་དེ་ཚོ་ལ་ ཝེལ་ཀམ་དང་ཨ་ནི་འདི་ཨ་ནི་ཅིག་གི་རྙིང་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་གི་ཨ་ནི་ང་ཚོ་ཕེ་ར་ཝེལ་ཏུས་ཅིག་གྲ་སྒྲིག་བྱས་ཡོད་རེད། དེ་ཡིན་གི་དེ་ལ་ཨ་ནི་ཅིག་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ལགས་རེད། ད་ག་ནང་བཞིན་རང་བདེན་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ཐུགས་རྗེ་ཆེ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་གཙོ་བོ་དེ་ང་ཚོ་ད་ལྟ་གྲོས་ཚོགས་འགྲོ་བསྡད་འདུག་ང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ་ད་ག་རང་བཤད་ཀྱི་འདུག་ཅིག་བརྒྱ་དཔོན་དང་བཅུ་དཔོན་ག་ཅིག་སྐོར་ལ་སྐད་ཆ་ཞིག་སླེབས་སོང་། མི་སེམས་པ་བཟང་པོ་སྤྱི་པའི་དོན་དག་ལས་ཀ་བྱེད་མཁན་ཅིག་འདེམས་རོགས་བྱེད་ཟེར་ནས་འདུག་ཟེར་ནས་འབོད་སྐུལ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་འདི་ལ་ད་ལྟ་མི་སླེབས་བསྡད་ཀྱི་དེ་དངོས་གནས་ཁོ་རང་སོ་སོ་གི་ད་སྒེར་གྱི་ལས་ཀ་ཕར་བཞག་ནས་ད་གལ་ཆེན་པོ་ཡིན། སྤྱི་བཏང་གི་སྒེར་གྱི་ལས་ཀ་དེ་གལ་ཆེན་པོ་རེད། དེ་ལས་ཡིན་པ་ནས་རེད། སྒེར་གྱི་ལས་ཀ་ལས་ལྷག་ག་དེ་ཨ་ནི་སྤྱི་པའི་ལས་ཀ་གལ་ཆེ་ཡིན་དུས་ཨ་ནི་འདི་ལ་བསམ་བློ་བཏང་པའི་ཐོག་ནས་ཨ་ནི་ཅིག་རྣམ་པ་ཚོ་གི་ཕྱག་ལས་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་བར་དུ་བརྒྱ་དཔོན་རྙིང་པ་ལ་རྙིང་པ་ཚང་མ་ཧང་སང་ཡ་གི་ཕྱག་ལས་ཡག་པོ་གནང་སོང་ར། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས། ཨ་ནི་གསར་པ་དེ་ཚོ་ལ་ད་ག་རང་ཞུ་ཡ་ཡིན། ད་ཅིག་ང་ཚོ་གི་ངས་འདི་ལ་ད་རྒྱབ་ཤོག་རེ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 ་འདུག་ཟེར་འགྲོ་རེད། འདི་ནང་ལོགས་ལ་ང་རང་གི་དོ་སྣང་ཅིག་ག་རེ་བྱུང་སོང་ཟེར་ན། ཕར་ཚུར་ཞེ་པོ་ཕྲག་དོག་འདུག་རྒྱབ་ཤོག་དང་པོ་ནས་ཅིག་བདུན་པ་བར་དུ་ལ་ཕར་ཚུར་རྦད་དེ་ཁོ་ར་གཅིག་ནས་གཅིག་གཅིག་ལ་གཅིག་ཕྲག་དོག་འདི་གཅིག་ཡག་པོ་ཆགས་སོང་ལ་འདི་ཚང་མ་ང་ཚོ་ལ་མི་འདུག་ང་ཚོ་ལ་ཡི་གེ་འདི་བྱས་ཙང་འདི་ཕྲག་དོག་འདི་ད་ཅིག་ག་རེ་ཟེར་རེད། ད་ཆོས་ཉིད་འདྲ་བོ་ཅིག་རེད། དེ་ལས་ཡིན་པ་ཡིན་ན་ལས་ད་ད་ལྟ་སྤྱི་པའི་གི་དོན་དག་ལས་ཀ་གནང་དུས་ཙམ་པ་ད་ཏིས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 ་མིས་ཨན་ཌར་སི་ཊེན་ཌིང་ཡོང་གི་རེད། ག་ཡིན་པ་ཡིན་ན་ལས་ཕར་ཚུར་ཏིས་ཏིས་ཡོང་གི་རེད། ཀོ་མུ་ནི་ཀེ་ཤན་གེབ་ཡོང་གི་རེད། བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་རེད། མི་བདུན་ཡོད་རེད། མི་བདུན་གྱི་བསམ་བློ་བཏང་སྟངས་བདུན་ལོགས་ཀ་བདུན་སླེབས་དུས་ཙམ་པ་ཁོ་མཚམས་མཚམས་ཐག་ཆོད་ལ་མ་ཆོད་དེ་འདྲ་ཡོང་གི་རེད། དེ་ལས་ཡིན་པ་ཡིན་ན་ལས་སེམས་ལ་མ་ཤར་བའི་ང་ཚོ་དེ་ཀུན་ཕན་གླིང་གཞིས་ཆགས་དེ་ཨ་ནི་ཅིག་གི་ག་འདྲས་ཅན་ཚགས་ཚུད་པོ་བཟོ་གི་ཡིན་པས། དེའི་ཐོག་ལ་ཨ་ནི་ཅིག་གི་རྣམ་པ་ཚོ་གི་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་རོགས་གནང་ཟེར་ནས་འབུལ་རྒྱུ། དཔལ་ལྡན་ས་གནས་འགོ་འཛིན་མཆོག་བཅས། འདི་གཙོས་པའི་གི་ང་རང་ཚོ་དེ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དྲུང་ཡིག་ལ། ཨ་ནི་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། ད་གལ་ཆེ་ཤོས་དེ་རིང་དེ་བརྒྱ་དཔོན་གསར་རྙིང་གི་ད་རྙིང་པ་ཕར་འཕོ་འགྲོ་བ་དང་གསར་པ་ཚུར་ཕེབས་པའི་གི་ཨ་ནི་ཐུགས་རྗེ་ལེགས་འབུལ་དང་འཚམས་འདྲིའི་ཁྲག་ཅིག་ཅིག་དེ་རིང་གི་གཞིས་འགོ་ལས་ཁུངས་ཀྱི་གོ་སྒྲིག་ཞུ་ཤག་བྱེད་དུས་ཀྱི་ད་དེ་ལས་གཞི་དེ་ཕལ་ཆེར་དེ་ཀུན་ཕན་གླིང་ལ་དང་པོ་འདྲ་བོ་ཅིག་མེད་འགྲོ་སོང་། ང་ལ་དེ་འདྲའི་ཚོར་བ་ཅིག་སླེབས་སོང་། དེ་ངས་ལས་ཀྱི་དེ་འདྲའི་གོ་མ་སོང་། མཇལ་དར་ཕར་ཚུར་དྲང་ཡ་ཡོད་ཅེས་ཏན་ཏན་མཐོང་མ་སོང་། དེ་ནས་ཞལ་ལག་ད་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་དེ་འདྲའི་མཉམ་དུ་ལ་ཕལ་ཆེར་ད་ནི་དང་པོ་རབ་ཅིག་ཡིན། བྱེད་དུས་ཀ་ནི་དམིགས་བསལ་གྱི་ཨ་ནི་ས་གནས་འགོ་འཛིན་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མང་ཆེ་ཆེ་ཁ་སང་ནས་ང་ཚོ་དེ་ས་འཐུས་ཀྱི་ཚོགས་ཁང་ད་ཉམས་གསོའི་གི་རྟེན་འབྲེལ་ཚུལ་ཅིག་བྱས། ཨ་ནི་གསོལ་ཇ་སྟབས་བསྟུན་ཅིག་འདུག་ཕུལ་བའི་འདི་ཉིན་མོ་དེ་མང་ཆེ་ཅིག་ངས་འདིར་མ་གསལ་བསྒྲགས་ཞུས་པའི་གཞི་བཟུང་གི་ཕེབས་འགྲོ་སང་ཉིན་གཉིས་ཆ་ཨེ་ཡང་རེ་ཟུང་རྗེས་སུ་སོ་སོ་ནང་གི་ཕྱག་ལས་སྤེལ་འདུག་ཕེབས་མ་ཐུབ་པ་རེད། ཕྱི་ཚུལ་གྱི་ནང་ད་གལ་ཆེ་ཤོས་འདི་བརྒྱ་དཔོན་ད་གི་དེ་སྐུ་ངོ་ལགས་ཀྱིས་གསུངས་པའི་གཞི་བཟུང་རེད། ད་དེ་རིང་འདི་བརྒྱ་དཔོན་འདི་གའི་འདི་གསར་པ་ཡིན་ནའི་འདྲ་རྙིང་པ་ཡིན་ནའི་ག་རེ་མ་བྱས་ནས་ང་རང་ནས་གཙོས་པའི་གི་ཀུན་ཕན་གླིང་གི་ས་གནས་ཀྱི་གཞིས་མི་ཅིག་རེད། བྱེད་དུས་ག་ནི་འདིའི་ནང་ནས་བརྒྱ་དཔོན་དེ་ལོ་2་ཀྱི་རིང་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་པའི་གི་ལམ་ལུགས་ཀྱི་ངོས་ནས་མི་མང་གིས་བདམས་བཞག་པའི་གི་ད་བརྒྱ་དཔོན་ཅིག་རེད། སྤྱི་མི་ཅིག་རེད། བྱེད་དུས་ག་ནི་འདི་གི་ད་འབྲེལ་བ་རེ་ཐད་ཀར་ཕ་གི་ས་གནས་འཛིན་སྐྱོང་དེ་བྱེད་དགོས་རེད། བྱེད་དུས་ག་ནི་ངས་རྡོག་རྡོག་ཞུས་པས་ན་སོ་སོའི་ཁྱབ་ཁོངས་ཀྱི་མི་མང་དང་ལས་ཁུངས་ཀྱི་བར་དུ་ཟམ་པ་ལྟ་བུ་ཅིག་རེད། བྱེད་དུས་ག་ནི་ད་འདི་ལ་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་འགན་བཞེས་མཁན་བྱས་ན་ག་ལ་གང་འཚམ་ཅིག་ཡོད་རེད། ཐེམ་པ་རེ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 ་གི་མི་ཚང་གི་བདེ་སྡུག་དང་ག་རེ་ཐོག་ནས་ན་ར་བ། ཚང་མ་དེ་བརྒྱ་དཔོན་གྱིས་མཁྱེན་དགོས་ཀྱི་རེད། བརྒྱ་དཔོན་ལ་འགན་ཡོད་རེད། འདི་གཞི་བཟུང་བརྒྱ་དཔོན་གྱིས་སོ་སོས་འཇོན་པ་དེ་འཇོན་པ་རེད། ཐག་ཆོད་པ་དེ་ཆོད་པ་རེད། ཐག་ཆོད་པ་དེ་འཛིན་སྐྱོང་ལ་ཡར་བཀའ་འདྲི་ཞུ་དགོས། ཡར་ཞུ་དགོས། བྱེད་དུས་ག་ནི་ངས་ད་གིན་གོང་དུ་ཞུས་པ་གཞི་བཟུང་གི་བརྒྱ་ཤོག་སྐབས་ཀྱི་བརྒྱ་དཔོན་འདི་ང་རང་ཚོ་དེ་ཀུན་ཕན་གླིང་གཞིས་ཆགས་གཅིག་པུ་ཙམ་མ་རེད། གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི་ས་གནས་ཚང་མ་ལ་བརྒྱ་དཔོན་བཅུ་དཔོན་སྤྱི་མི་ཁ་ཤས་ལ་ད་མང་པོ་ཞིག་ཡོད། ད་ང་ཚོ་ལ་ད་སྤྱི་མི་ཟེར་མཁན་མི་འདུག་བ། མི་ཚང་ད་བརྒྱ་དཔོན་དང་བཅུ་དཔོན་མ་གཏོགས་མི་འདུག་བ། ཁ་ཤས་ཡང་སྤྱི་མི་ལབ་དུས་ག་ནི་ཨ་ནི་ཅིག་ལས་གཞི་ཁ་ཤས་ཅིག་ལ་གཞིས་ཆགས་ནང་ལ་བརྒྱ་དཔོན་བཅུ་དཔོན་ལ་ལས་ཀ་མི་འདུག་དེ་སྤྱི་མི་དེ་གི་དེ་གི་ཚང་མ་ཡང་ཁོ་རང་ཚོ་གི་དབང་ད་འགན་དབང་རང་ཅིག་ཁྱེར་བྱས་ཁོ་རང་ཚོས་གནང་གི་འདུག་ད་ལྟ་ང་ཚོ་དེ་ལ་ད་སྤྱི་མི་རང་ད་མི་འདུག་དེ་ད་བརྒྱ་དཔོན་དེ་གི་དེ་རྡོག་རྡོག་ཞུས་པ་ནི་ཞེ་པོ་ཅིག་རེད། བྱེད་དུས་ག་ནི། ཨ་ནི་ས་གནས་འགོ་འཛིན་སུ་དང་སུ་ཕེབས་པ་ཡིན་ནའི་མཚམས་མཚམས་ཁྲ་ལ་ཕྲན་བུ་ཅིག་འགྱུར་བ་འགྲོ་སྲིད་པ་ཅིག་རེད། རེད་བ། བཀའ་མོལ་གནང་སྟངས་རེད། ཕྱག་ལས་གནང་ཕྱོགས་རེད། བསྟུན་ཕྱོགས་རེད། ག་རེ་ཡིན་ནའི། བྱེད་དུས་ག་ད་ཡོད་ཀྱི་ས་གནས་འགོ་འཛིན་དེ་ཨ་ནི་ཅིག་གི་ཤེས་པ་ཡོན་ཏན་ཡོད་མཁན་ད་དེ་ངས་ཡང་དེ་ག་ཚོད་ཅིག་གི་ཡ་རྩམ་པ་ཤོད་བསྡད་པ་དེ་འདྲ་གི་གནས་ཚུལ་མ་རེད། འདི་ཚང་མའི་མཁྱེན་གསལ་ད་ཅིག་རེད། མི་ཟེར་མཁན་དེ་འོག་ལ་བསྡད་མཁན་ཡིན་ནའི་རེད། སྒང་ལ་བཞུགས་མཁན་ཡིན་ནའི་རེད། རེད་བ། ནང་གི་ཀུན་སྤྱོད་དེ་ག་འདྲས་ཡོད་ན་རེད་བ། སྤྱིར་བཏང་གི་མི་གི་རི་མོ་དེ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ལབ་འདུག་ལས་སླ་པོ་ཅིག་ཏུ་ཧ་གོ་ཡ་མེད་དེ། དེ་ནས་ག་ལ་གང་འཚམ་ཅིག་ཡོན་ཏན་ཡོད་མཁན་ཡིན་ནའི་འདྲ། མེད་མཁན་ཡིན་ནའི་འདྲ། མི་དཀྱུས་མ་ཅིག་ཡིན་ནའི་འདྲ། ག་རེ་ཡིན་ནའི་བདུན་ཕྲག་གཅིག་འདུག་མཉམ་དུ་གཤིབ་དང་ལམ་རྒྱགས་ཧ་གོ་དང་མི་དེ་ག་རེ་གི་ང་རང་ཚོ་གཞིས་མི་ཚོ་གི་ད་དཔོན་རིགས་ཡོད་རེད། ཆབ་སྲིད་པ་ཡོད་རེད། དེ་གཉིས་དེ་ལ་ཅིག་བསྟུན་སྟངས་རེད། བཀའ་མོལ་གནང་སྟངས་རེད། ང་རང་ཚོ་འདི་ད་ཅིག་བུད་མེད་ཅིག་ཡིན་པའི་ངོས་ནས་རྩམ་པ་ཟ་མཁན་ཅིག་ཡིན་པའི་ངོས་ནས་འདི་ང་ཚོའི་སྐུ་ངོ་སྐུ་སྒེར་གྱི་མཚན་མ་རེད། འདི་ང་ཚོའི་གཞིས་ཆགས་སྤྱི་གི་མཚན་རེད། ཨ་ནི་གཙོ་ཆེ་ཤོས་དེ་གཙང་པ་སངས་རྒྱས་ཀྱི་མཚན་རེད། བྱེད་དུས་གང་ནས་ད་དེ་ལ་རྒྱབ་སྐྱོར་དེ་ད་གིན་སྐུ་ངོ་གསུངས་པ་གཞི་བཟུང་རེད། གཞིས་ཆགས་དེ་གི་གཞིས་མི་སོང་ཙང་ང་ཚོ་གི་སུ་སོ་སོའི་གི་ཕ་གི་འཇོན་ཚོད་ཕར་ཚུར་གི་རྒྱབ་སྐྱོར་དང་ཨ་ནི་ཡ་གཅིག་མ་སྐྱོར་ན་ཨ་ནི་མི་སྤྱི་ཚོགས་ག་བ་ཡིན་ནའི་མི་རེ་རེ་གི་ཡོང་ཡ་ཁྱོན་ནས་ཡོད་མ་རེད། ད་དེ་ག་བ་ཡིན་ནའི་ཕན་པ་ཆེ་ཞུ་ཡ་ཡིན། ཨ་ནི་གསར་པ་དེ་གས་དེ་གཞི་བཟུང་ཕྱག་ལས་གནང་རོགས་བྱེད་འདུག་རེ་བ་ཞུ་གི་ཡོད། ཨ་ནི་མང་པོ་ཅིག་ད་བཤད་མ་དགོས་པ་བྱས་རེད་བ། བྱེད་དུས་ག་ནས་ཅིག་འགན་ཆེ་ཤོས་དེ་སོ་སོ་ཐག་ཆོད་ན་ཆོད་རེད། མ་ཆོད་ན་ཐད་ཀར་ཡ་འཛིན་སྐྱོང་ལ་ཡ་བཀའ་འདྲི་ཞུས། འདི་ག་འདྲས་རེད། ང་ཚོ་དེ་འདྲས་དཀའ་ངལ་ཞིག་འདུག་ཡ་ཞུས། ཨ་ནི་བ་ས་ལ་མ་ལངས་པ་བྱས་རེད་བ། བྱེད་དུས་ག་ནས་ཨ་ནི་སོ་སོ་གི་ཅིག་སེམས་པ་རྣམ་དག་བྱེད་དགོས་ཡས། ཨ་ནི་ཅིག་ལུང་པ་ལུང་ཚན་ལ་བརྟེན་ནས་ཨ་ནི་ལས་ཀ་བྱེད་ཡས། སྤྱི་པའི་མི་ཟེར་མཁན་དེ་རེད་བ། ཆོལ་ཁ་ཆོས་ལུགས་ལ་བརྟེན་ནས་ལས་ཀ་བྱེད་ཡས་དེ་དཔེ་ཐབས་སྐྱོ་བོ་ད་དེ་དེ་བྱས་པ་ན་ང་རང་ཚོ་ནང་པ་ཅན་པའི་ངོས་ནས་དེ་ཏོག་ཙམ་ཅིག་འགྲིག་གི་མེད་པ་རེད། གནས་སྐབས་ཅིག་རེད། ང་ཚོ་ཚང་མ་དེ་རིང་གི་ཉིན་མོ་དེ་དེ་འཛོམས་དེ་གི་ཚང་མ་ང་ཚོ་སྐྱབས་བཅོལ་བ་ཅིག་རེད། བྱེད་དུས་ག་ནས་དེ་སྐྱོང་བའི་ངོས་ནས་རེད་བ། དེ་གཅིག་གི་ལུང་པ་གཅིག་པ་དང་གཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲས་བརྟེན་ནས་ཨ་ནི་ཡ་ཙི་མ་ཙི་ཕྱག་ལས་གནང་བ་ནི་འདི་ཏོག་ཙམ་ཅིག་མ་འགྲིག་འདི་ཚང་མས་དགོངས་པ་བཞག་རོགས་བྱེད། མཐའ་མཇུག་དེ་ལ་ཚང་མ་ད་རྙིང་པ་དེ་གས་དེར་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསར་པ་དེ་གས་དེ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ལས་ཀ་ག་རེ་དང་ག་རེ་ཡིན་ནའི་ཅིག་ཕྱག་ར་ཟུར་བཞི་ནས་ཡར་བཀྱག་བྱས་བྱས་ཨ་ནི་ཀུན་ཕན་གླིང་གཞིས་ཆགས་དེ་ཨ་ནི་ཅིག་ད་ཡོང་ཡས་ཀྱི་ལོ་གཉིས་ཀྱི་རིང་ལ་བཀྲ་ཤིས་པ་དང་དོན་འགྲུབ་པའི་གི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བརྒྱ་དཔོན་གསར་པ་དང་རྙིང་པ། གསར་པ་དང་རྙིང་པ་ཚང་མ་འཛོམས་པ་རེད་དེ་རིང་། 87གྱི་བརྒྱ་དཔོན་གསར་པ་དང་རྙིང་པ། གང་ལྟར་བྱས་ན་འདི། ཨ་ལུ་བིང་ཤ། དར། པི་ཙི། भिन्डी। སེ་ལེཌ། སི་རི། སི་རི།